བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་ཡང་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཉེ་ལམ་ཅིག་བོད་ཀྱི་ཆོས་བརྒྱུད་ཆེ་ཁག་དང་ད་ག་ནང་བཞིན་གཡུང་དྲུང་བོན་དང་བཅས་པའི་གི་ཅིག་དབུ་ཁྲིད་བླ་ཆེན་ཁག་ཅིག་དགོངས་པ་གཞན་དོན་དུ་གཤེགས་ཚུལ་བསྟན་པ་དང་། ཡང་ཅིག་ལེགས་བཅོས་ཀྱི་ཅིག་དགོངས་བཞེས་ཐོག་ནས་ད་ཆོས་བརྒྱུད་ཆེ་ཁག་དང་གཡུང་དྲུང་བོན་དང་བཅས་པའི་གི་དབུ་ཁྲིད་དང་དབུ་འཛིན་ལ་ཡང་ཅིག་འགྱུར་བ་འདུག་སེ་ཕྱིན་ཏེ་ཡོད་རེད། དེ་འདྲ་སོང་ཙང་ད་གནད་དོན་འདི་དང་འབྲེལ་བའི་ཐོག་ནས་ད་ཅིག་མང་ཚོགས་ཀྱི་ད་ཅིག་ཤེས་བྱའི་གི་ཁ་སྐོང་ཚུལ་དུ་ཅིག་ཆོས་བརྒྱུད་ཆེ་ཁག་དང་གཡུང་དྲུང་བོན་དང་བཅས་པའི་གི་དབུ་ཁྲིད་དང་དབུ་འཛིན་ཕེབས་ཕྱོགས་འདི་ག་འདྲ་ཡིན་མིན་འདིའི་སྐོར་ལ་ཡང་བོད་མིའི་སྒྲིག་འཛུགས་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ལ་ཡང་འདུག་སེ་བྱས་བཅར་འདྲི་ཞུ་ཡ་ཡིན། སྐུ་ངོ་མཆོག་ལ་ཡང་ཐོག་མ་དེ་ལ་འཚམས་འདྲི་ཞུས་པ་དང་སྦྲགས་བྱས། དང་པོ་དེ་ལ་སྐུ་ངོ་འདི་བཀའ་འདྲི་ཞུ་གི། ད་འདས་པའི་ལོ་ཤས་ནང་ལོགས་ལ་ཡང་ད་ཅིག་ཆོས་བརྒྱུད་ཆེ་ཁག་དང་གཡུང་དྲུང་བོན་དང་བཅས་པའི་གི་དབུ་ཁྲིད་ལ་ཡང་འགྱུར་བ་ག་རེ་ཕྱིན་ཡོད་མེད་འདིའི་སྐོར་ལ་ཡང་སྐུ་ངོ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ལགས་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ག་རེད་ལ། ད་རེས་འདས་པའི་ལོ་ཤས་ཟེར་ནས་ད་ལོ་གཉིས་ནང་ལོགས་ལ་ཅིག་ཁ་ཐུག་ར་ཅིག་ཁེལ་བ་རེད། ད་དེ་ཡིན་དུས་དཔེར་ན་ད་ཉིན་སྤྱི་ཟླ་3་པའི་འགོ་སྟོད་དུ་བ་ཅིག་ལ་ད་ད་ལྟ་ས་སྐྱ་ཁྲི་འཛིན་གསར་པ་ཕེབས་ཡ་ཅིག་འདུག་ཆགས། འདིའི་གཞུག་དེ་ལ་གཡུང་དྲུང་བོན་གྱི་ད་བསྟན་པའི་གི་བདག་པོ་འདྲ་པོ་སྨན་རི་ཁྲི་འཛིན་གོང་མ་དེ་དགོངས་པ་གཞན་དོན་དུ་གཤེགས་བྱས། ད་ཉེ་ཆར་རང་ཡང་དེ་ཁྲི་འཛིན་གསར་པ་ཅིག་ཡར་ཕེབས། ཨ་ནི་ད་བར་ལམ་ནས་དེའི་གོང་ཡ་གོང་ནས་རྙིང་མའི་གི་ཁྲི་འཛིན་ད་ལྟ་དགོངས་པ་གཞན་དོན་གཤེགས་བྱས་ནས་ཁྲི་འཛིན་གསར་པ་གཏན་མ་འཁེལ་བྱས་བྱས་ལོ་གཅིག་གཉིས་འདུག་ལྷག་པ་རེད་པ། ལྷག་བསྡད་ཡོད་རེད་དེ། དེའི་ད་ལོ་ཉེ་ཆར་རང་ནས་མ་གི་རྡོ་རྗེ་གདན་ལ་རྙིང་མའི་སྨོན་ལམ་གནང་བའི་སྐབས་ལ་ཨ་ནི་ད་ཁོ་ཡར་ཕེབས་སྟངས་གསར་པ་ཅིག་གཏན་འཁེལ་བྱས་དེ་རེད། ད་དེ་གའི་ཡང་ཟླ་ཉིན་རང་ཟླ་ཉིན་དེའི་གོང་དེ་ལས་ད་ལྟ་དགའ་ལྡན་ཁྲི་རིན་པོ་ཆེ་གོང་མ་ཅིག་གསར་པ་ཕེབས་བྱས་ནས་ཨ་ནི་ཅིག་གི་ཕལ་ཆེར་ལོ་གཅིག་འཁོར་མ་འཁོར་ཅིག་ནས་ཡང་དགོངས་པ་གཞན་དོན་གཤེགས། དགའ་ལྡན་ཁྲི་པ་ཡང་གསར་པ་ཕེབས། ད་དེ་འདྲ་ཕྱིན་བྱས་ཁྱེད་རང་གསུངས་ནང་བཞིན་ད་ག་རང་རེད། ད་ཉེ་བའི་ཅིག་དུས་ཚོད་ནང་ལོགས་ལ་དེ་མང་པོ་ཅིག་འཕོ་འགྱུར་ཕྱིན་པ་འདྲ་པོ་ཅིག་འདུག་ཆགས་བསྡད་ཡོད། དེ་དངོས་གནས་རེད། ལགས་སོ། དེ་ནས་ད་སྐུ་ངོ་ད་ཅིག་ད་གལ་ཆེ་ཤོས་ད་ད་ལྟ་དྲི་བ་འདི་ཆགས་ཡོད། ད་ཆོས་བརྒྱུད་ཆེན་པོ་ཅིག་ཁག་སོ་སོ་དང་གཡུང་དྲུང་བོན་དང་བཅས་པའི་གི་ད་དབུ་ཁྲིད་དང་དབུ་འཛིན་ཞུ་ར་སྐུ་ངོ་འདི་ཕེབས་སྟངས་འདི་ཅིག་ལམ་ལུགས་སྲོལ་འདྲ་པོ་འདི་ག་འདྲ་རེད། འདི་སྐོར་ཅིག་གསུང་རོགས་གནང་ཞུ་ཡིན། རེད། ད་དེ་སྔོན་མ་བོད་ཀྱི་གནས་སྟངས་དང་ཅིག་ནི་ཕྱིས་སུ་ང་རང་བཙན་བྱོལ་གྱི་གནས་སྟངས་ཅིག་དང་པོ་དེ་གཉིས་གཉིས་ཏོག་ཙམ་སོ་སོ་ར་ཅིག་བྱེད་ཐུབ་ན་ཡག་པོ་མེད་འགྲོ། སྔོན་མ་བོད་རང་ལ་ཡིན་ན་ད་ཁོ་དཔེར་ན་ད་ལྟ་དགེ་ལུགས་པ་ཡིན་ན་དགའ་ལྡན་ཁྲི་པ་ཡར་ཕེབས་སྟངས་དེ་ད་སྔོན་མ་ནས་ཁོ་ད་ལྟ་ནང་བཞིན་རང་ཡིན་པ་བྱས། ད་ག་ནང་བཞིན་ས་སྐྱ་ཁྲི་འཛིན་ཡར་ཕེབས་སྟངས་དེ་ས་སྐྱ་དགོན་གྱི་གདུང་རྒྱུད་ནས་ཅིག་གདུང་རྒྱུད་རང་བྱས་བྱས་ནས་ཡར་འདུག་ཕེབས་སྟངས་དེ་སྔ་མ་ནས་ཁོ་སྲོལ་ཡོད་པ་བྱས། འདུག་སེ་རེད། ད་ག་ནང་བཞིན་བཀའ་བརྒྱུད་པ་དེ་སྔ་མ་ད་ཁོ་བཀའ་བརྒྱུད་ནང་གསེས་ལ་ད་དེ་འདྲ་མང་པོ་ཡོད་དུས་ཙམ་པ་བཀའ་བརྒྱུད་གཅིག་གི་དབུ་ཁྲིད་འདི་ཡིན་ཟེར་མཁན་དེ་འདྲ་སྔ་མ་བོད་ལ་ཡིན་ན་གང་ཡང་མེད་པ་རེད། ཁོ་སོ་སོ་སོ་རང་གི་དེ་བྱས་བྱས་བསྡད་དེ་རེད་བ། དེ་གཅིག་བྱས། ད་ག་ནང་བཞིན་ཨ་ནི་ད་ད་ལྟ་ག་རེ་བྱུང་སོང་། རྙིང་མ་དེ། རྙིང་མ་དེ་སྔ་མ་བོད་ལ་ཡིན་ན་ད་མ་དགོན་དྲུག་ལ་སོགས་པ་ད་དགོན་པ་ཆེན་པོ་དང་བླ་མ་ཆེན་པོ་མང་པོ་ཡོད་རེད་དེ། སྔ་འགྱུར་རྙིང་མ་གཅིག་གི་དབུ་འཛིན་འདི་ཡིན་ཟེར་ཡ་ཅིག་ཁོ་སྤྱི་ཁྱབ་ཀྱི་དབུ་འཛིན་འདྲ་པོ་ཅིག་སྔ་མ་བོད་ལ་ཁོ་གང་ཡང་མེད་པ་བྱས། སོ་སོ་སོས་འདུག་བྱས་བྱས་འདུག་སེ་ཡོད་རེད། ད་ག་ནང་བཞིན་ད་ད་ལྟ་གཡུང་དྲུང་བོན་ལ་ཆ་བཞག་གི་ཡིན་ན་ད་ཕལ་ཆེར་དགའ་ལྡན་ཁྲི་པ་ཕེབས་སྟངས་དང་འདྲ་པོ་ཅིག་སྔ་མ་བོད་ནས་རང་ཁོ་གཡུང་དྲུང་བོན་གྱི་ཅིག་ད་བསྟན་བདག་འདྲ་པོ་དེ་ཨ་ནི་སྨན་རི་གི་སྨན་རི་དགོན་པའི་གི་ད་དེ་གདན་ས་དེ་ཟེར་དུས་ཕ་གི་གི་མ་དགོན་འདྲ་པོ་དགོན་པ་ཆེ་ཤོས་དེ་སྨན་རི། སྨན་རི་བྱས། འོ་དེའི་གི་ཁྲི་འཛིན་དེ་ད་གཡུང་དྲུང་བོན་གཅིག་གི་བསྟན་པའི་བདག་པོ་བྱས་དབུ་འཛིན་བྱས་ཡ་དེ་ཁོ་སྔ་མ་ནས་ཡིན་པ་བྱས། དེ་ད་ལྟ་མུ་མཐུད་བྱས་འདུག་བྱས་བྱས། སྔ་མ་བོད་ཀྱི་གནས་སྟངས་འདུག་སེ་རེད། ད་ད་ལྟ་བཙན་བྱོལ་དུ་ཕེབས་ནས་ཁོ་ད་ང་རང་ཚོའི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་སོ་སོ་གི་དབུ་འཛིན་ཅིག་སྐབས་གཅིག་ལ་དེ་ང་ཚོ་ཆོས་ཚོགས་དང་དེ་འདྲའི་ཐོག་ནས་རང་བཞིན་ཅིག་དགོས་ཀྱི་ཡོད་པ་དང་ཕན་ཐོགས་ཡོད་པ་དང་ཅིག་དེ་འདྲའི་གཟིགས་བྱས་ནས་ཨ་ནི་ཁོ་དེ་དགེ་ལུགས་དང་བོན་དང་ས་སྐྱ་དང་དེ་གས་སྔར་སྲོལ་རང་འཇགས་བྱས། ཨ་ནི་དེ་རྙིང་མའི་གི་དེ་ལ་སྔོན་མ་སྐབས་དེ་ལ་ད་ཕལ་ཆེར་61 62 ད་60་སྔོན་ལ་ད་བཙན་བྱོལ་ཕེབས་ཚར་བཞུགས་འདུག་པ། དེ་འདྲ། འོ་དེ་འདྲ་བྱས་ཡོང་དུས་དེའི་སྐབས་དེ་ལ་ད་རྙིང་མའི་གི་ནང་ནས་ཁོ་རང་བཞིན་གྱི་ཡ་གང་ས་ཅི་ཐད་ནས་རང་བཞིན་གྱི་ཅིག་དབུ་འཛིན་ངོ་བོ་ལ་ཐོན་བསྡད་མཁན་ཅིག་ད་ལྟ་ད་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གོང་མ་དེ་ལ་དེ་རྙིང་མའི་དབུ་འཛིན་ བསྐོ་བཞག་དང་དབུ་འཛིན་ཆགས་འདུག་བྱས་བྱས་བྱུང་བ་རེད། ཨ་ནི་ད་ག་ནང་བཞིན་ད་ལྟ་ད་བཀའ་བརྒྱུད་དེ་དེའི་སྐབས་དེ་ལ་ད་གིན་ཞུས་པ་ནང་བཞིན་བོད་ལ་བཀའ་བརྒྱུད་པ་སོ་སོ་ནང་གི་ཆོས་བརྒྱུད་བརྒྱུད་པ་སོ་སོ་སོ་ཡོད་རེད་དེ། དེའི་སྐབས་དེ་ལ་ཨ་ནི་ཀམ་ཚང་ནས་རྒྱལ་བ་ཀརྨ་པ་སྐུ་ཕྲེང་16་པ་ཆེན་པོ་ཅིག་བཙན་བྱོལ་ལ་ཕེབས་བྱས་ནས་ཁོ་བྱས་ཨ་ནི་གང་ས་ཅི་ཐད་ནས་བསམ་གྱིས་མི་ཁྱབ་པ་ཅིག་བྱས་བསྡད་ཡོད་པ་བྱས། གཞན་དག་ད་འབྲི་གུང་རེད། འབྲུག་པ་རེད། སྟག་ལུང་རེད། འོ་ད་དེ་འདྲའི་གཞན་དག་གི་དེ་གས་དེ་དེ་དུས་བོད་ནས་ཚུར་སུ་གང་ཅིག་བླ་ཆེན་དེ་གས་དེ་སུ་གང་ཅིག་ཕེབས་དུས་སྐབས་ཐུག་ཡོད་མ་རེད་པ། ཐུག་མེད་དུས་ཙམ་པ་ཨ་ནི་ཀརྨ་པ་སྐུ་ཕྲེང་16་པ་ཆེན་པོ་ལ་སྐབས་དེའི་སྐབས་ཐོག་མ་བཀའ་བརྒྱུད་པའི་དབུ་ཁྲིད་དུ་བྱས་བྱས་ཆགས་བྱས་དུ་བྱུང་བ་རེད་པ། དེ་བྱས་བྱས་འོ་བཙན་བྱོལ་དུ་ཆགས་རེད། ད་དེའི་གཞུག་ལ་འགྱུར་བ་འགྲོ་བའི་སྐབས་ལ་ད་སྔོན་མ་ནས་ལམ་སྲོལ་རང་འཇགས་ཡིན་དེ་ངས་དེ་གས་ལ་ཁོ་འགྱུར་བ་འགྲོ་དང་དཀའ་ངལ་གང་ཡོད་མ་རེད་པ། དཔེར་ན་དགེ་ལུགས་བྱས། བོན་བྱས། ཨ་ནི་དེ་ས་སྐྱ་དེ་ད་བར་ལམ་ཟླ་ཉིན་བར་དུ། ད་དཔེར་ན་ས་སྐྱ་གི་ཁྲི་འཛིན་དེ་འགྱུར་བ་འགྲོ་སྟངས་དེ་སྔོན་མ་ཡིན་ན་ཁོ་དེ་འཁོན་གྱི་གདུང་ནས་རང་ཕེབས་པ་ཅིག་དང་ཨ་ནི་དེ་ཅིག་གི་སྔོན་མ་སྐབས་ཅིག་བགྲེས་གཞོན་དང་ཨ་ནི་ཕོ་བྲང་བར་དུ་གི་དེ་བྱེད་ཡ་དང་དེ་འདྲ་ཅིག་བྱས་བྱས་ནས་ཡོད་རེད། ད་དེའི་བར་ལམ་ཅིག་ནས་དེ་མ་འོངས་པ་དང་དེ་འདྲའི་དགོངས་པ་ཆེན་པོ་བཞེས་བྱས་ནས་སྐྱབས་མགོན་སྒྲོལ་མ་ཕོ་བྲང་རིན་པོ་ཆེ་མཆོག་དང་ཨ་ནི་ད་ད་ལྟ་སྐྱབས་དགོངས་པ་གཞན་དོན་དུ་གཤེགས་ཚར་བའི་གི་ད་ཅིག་སྐྱབས་མགོན་ས་སྐྱ་ཕུན་ཚོགས་ཕོ་བྲང་ཡབ་ཆེན་ཁོ་རང་གཉིས་ད་གི་བཀའ་བསྡུར་ལྷུག་པོ་གནང་བྱས་ནས་ཨ་ནི་མཐའ་མ་དེ་ད་ཅིག་གི་ས་སྐྱའི་ཁྲི་འཛིན་ལ་ཡར་ཕེབས་སྟངས་དེ་ང་རང་ཚོའི་དེང་སང་གི་དུས་ཚོད་དང་མཐུན་པའི་གི་ཅིག་བཀའ་བསྡུར་གནང་བྱས་ནས་བྱས་ཡོང་དུས་ཙམ་པ་ཨ་ནི་ད་དེ་ཁོ་དེ་ཕོ་བྲང་རེས་མོས་སུ་དེ་འདྲ་གང་ཡིན་མ་གོ་བྱས། ཨ་ནི་དེའི་གདུང་རང་དེ་ཡིན་པ་གཅིག་ལ་བསླབ་པ་སློབ་གཉེར་གསན་བཞེས་གནང་ཡ་དང་ཨ་ནི་ཅིག་གི་སྐུ་མཚམས་བཞུགས་ཡ་གི་མཚོན་པའི་གནང་སྒོ་ཁག་ཅིག་དེ་གས་དེ་ཡག་པོ་ཅིག་ཚང་མ་གང་ལྟར་ཁྱད་ཆོས་རོབ་ཚང་མ་ཚང་ཚར་བའི་གཞུག་ལ་ཨ་ནི་བགྲེས་རིམ་རང་བྱས་ནས་ཡ་གདུང་ཡིན་པ་གང་ཞིག་ལ་ཨ་ནི་བགྲེས་རིམ་བྱས་བྱས་ཡ་ཕེབས་ཡ་བྱས། ཨ་ནི་དུས་ཡུན་དེ་ད་ལོ་གསུམ་གསུམ་གནང་ཡ། དེ་ད་སྔོན་མ་བོད་ཀྱི་དེ་འདྲ་ཡོད་མ་རེད་པ། ཟེར་དུས་ད་ད་རེས་ལོ་གསུམ་གསུམ་ལ་ཕེབས་ཡ་ད་ཕེབས་སྟངས་དེ་ཡ་ད་ཕོ་བྲང་གཉིས་རྩ་མ་དགོས་པ་བྱས་བྱས་ནས་ད་ཁོ་ཡ་གསན་བཞེས་ཆ་ཚང་དང་དེ་གས་ཚང་མ་གྲུབ་པ་དེ་གས་དེ་སྐུ་ན་བགྲེས་གཞོན་རང་བྱས་བྱས། བསླབ་པ་བགྲེས་གཞོན་རང་བྱས་བྱས། སྐུ་ན་མ་རེད་ད། བསླབ་པ་བགྲེས་གཞོན་རང་བྱས་བྱས་ཕེབས་ཡ་དེ་ཅིག་ཐུགས་གཏན་གསར་པ་ཅིག་འཁེལ་བ་རེད། ཨ་ནི་ད་ད་ལྟ་དེ་ཅིག་རེད། ཨ་ནི་ད་ག་ནང་བཞིན་ད་ད་ལྟ་སྔ་འགྱུར་རྙིང་མ་དེ་སྔོན་མ་ད་གིན་ཞུས་པ་ནང་བཞིན་བོད་ལ་རང་ཁོ་སྤྱི་ལ་ཁྱབ་པའི་དབུ་འཛིན་འདི་ཡིན་མེད་པ་རེད་དེ། ད་བཙན་བྱོལ་ལ་ཕེབས་ཡོང་པའི་སྐབས་དེ་ལ་ད་གིན་ཞུས་པ་ནང་བཞིན་སྐབས་དེ་ལ་དང་པོ་དེ་ད་ད་ལྟ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་བྱས། ད་དེའི་གཞུག་ནས་མར་མཁྱེན་བརྩེ་རིན་པོ་ཆེ། ད་དེ་དུས་ཁོང་དེ་ད་བགྲེས་པ་དང་འོས་པ་སྐབས་དེ་སུ་ཡིན་པ་དེ་ལ་ཡ་རྙིང་མའི་གི་ད་ཅིག་གི་ག་རེ་ཟེར་དགོས་རེད། སྤྱི་ཡོངས་ཀྱི་ཐོག་ནས་མ་དགོན་དྲུག་ལ་སོགས་པ་དེ་ཚོ་སྤྱི་ཡོངས་ཀྱི་ཕྱོགས་ནས་ཡ་གསོལ་འདེབས་ཞུས། ཨ་ནི་ཞལ་བཞེས་ཐོབ། ཨ་ནི་ཞལ་བཞེས་ཐོབ་པ་དང་སྐུ་མདུན་གྱིས་མར་ག་རེ་ཟེར་དགོས་རེད། བཀའ་འཁྲོལ་ཆོག་མཆན་དུ་མ་སོང་ནས་ཡ་སྙན་སེང་སྒྲོན། འོ་འདུག་བྱས་བྱས་ནས་ཆགས་བསྡད་རེད་པ། ཨ་ནི་དེའི་གཞུག་ལ་ད་ལྟ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ། ཨ་ནི་དེའི་གཞུག་ཕལ་ཆེར་པད་ནོར་རིན་པོ་ཆེ་མིན་འགྲོ། པད་ནོར་རིན་པོ་ཆེ། བལ་ཡུལ་གྱི་པད་ནོར་རིན་པོ་ཆེ། ད་དེ་ནས་ད་ལྟ་འཁྲུལ་ཞིག་རིན་པོ་ཆེ། ཨ་ལས་འོ་དེའི་བར་དུ་དེ་དགོངས་དག་སྨིན་གྲོལ་གླིང་རིན་པོ་ཆེ། སྨིན་གྲོལ་གླིང་ཁྲི་ཆེན་བྱས། ཨ་ནི་དེ་ནས་འོ་པད་ནོར་རིན་པོ་ཆེ། ཨ་ནི་འཁྲུལ་ཞིག་རིན་པོ་ཆེ། དེའི་གཞུག་ལ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་བྱས། ད་འདུག་བྱས་བྱས་སྐབས་དེ་ལ་གང་ལྟར་སུ་ཁོང་ཚོས་སྐབས་སྐབས་ལ་སྤྱི་མོས་ཐོག་ནས་གསོལ་འདེབས་ཞུ་གི་ཞུ་གི་བྱས་བྱས་འདུག་གཏན་འཁེལ་རེད་པ། ད་བར་ལམ་ཅིག་ནས་བླ་མ་བགྲེས་པ་ཚང་མ་དེ་འདྲས་ཀྱི་ཞེ་ས་གི་བགྲེས་པ་ཚང་མ་ལོ་ད་ཞལ་མ་བཞུགས་པ་འདྲ་པོ་ཅིག་བྱས། ཨ་ནི་རེ་གཉིས་བཞུགས་ཡོད་ནའི་ད་དེ་སྐུ་ན་ཧ་ཅང་བགྲེས་དྲགས་པ་འདྲ་པོ་དང་ཡང་ཅིག་ཁོ་ཞལ་བཞེས་མ་ཐུབ་པ་འདྲ་པོ་དང་དེ་འདྲའི་རྒྱུ་མཚན་ཅི་རིགས་ལ་བརྟེན་བྱས་ནས་བར་ལམ་ཅིག་སྟོང་པ་ཏོག་ཙམ་སླེབས་རེད་པ། དེ་ད་ད་ལོ་རྙིང་མའི་སྨོན་ལམ་ལ་ཁོ་རང་ཚོ་བཀའ་བསྡུར་ལྷུག་པོ་གནང་བྱས་ནས་ད་དེའི་ཆོས་བརྒྱུད་གཞན་དག་ནང་བཞིན་བྱས་བྱས་ཁོ་རང་ཚོ་ཅིག་ག་རེ་ཟེར་དགོས་རེད། མ་དགོན་དྲུག་གཞི་བཞག་པའི་ཐོག་ནས། རྙིང་མའི་མ་དགོན་དྲུག་གཞི་བཞག་པའི་ཐོག་ནས་ཨ་ནི་འདི་སྔོན་མ་ཕེབས་ཚར་མཁན་རེད། ཨ་ནི་ད་ལྟ་ཕེབས་རྒྱུ་བསྡད་པ་རེད། དེ་ནས་འདི་འདྲས་ཅིག་བྱས་བྱས་ཨ་ནི་ད་བང་ར་ཅིག་བྲིས་བྱས་ལོ་གསུམ་གསུམ་གསུམ་བྱས་བྱས་ཕེབས་ཡག་བཟོས་ན། དེ་འདྲས་སུ་བཀའ་བསྡུར་གནང་བྱས། གཞུག་ལ་ཐུགས་གཏན་འཁེལ། ཐུགས་གཏན་འཁེལ་བྱས་ནས་ད་སྔོན་མ་བྱས་ཡོང་དུས་དཔེར་ན་ད་ལྟ་མ་དགོན་དྲུག་ཟེར་ཡ་དེ་དེ་རེད་ད། ཡ་གི་དབུས་གཅིག་ཡིན་ན་སྨིན་གྲོལ་གླིང་དང་རྡོ་རྗེ་བྲག་བྱས། ད་དེ་ནས་མར་ཞེ་ཆེན་རྫོགས་ཆེན། ཞེ་ཆེན་དང་རྫོགས་ཆེན་བྱས། ཨ་ནི་དཔལ་ཡུལ། དཔལ་ཡུལ་བྱས། དེ་ནས་ཀཿཐོག། འོ་དེ་གས་དེ་ལ་ད་རྙིང་མའི་གི་མ་དགོན་ཆེན་པོ་དྲུག་ཏུ་བརྩིས་བསྡད་དུས། ཨ་ནི་ད་ལྟ་བར་དུ་འདུག་བྱེད་དུས་ཙམ་པ་ཀ་ཐོག་དང་རྫོགས་ཆེན་གཉིས་ནས་མ་གཏོགས་གཞན་དག་དེ་གས་ཁོངས་ནས་ད་ལྟ་བཙན་བྱོལ་ལ་ཡང་ཁྲི་འཛིན་ཕེབས་གྲུབ་པ་འདྲ་བོ་ཅིག་ཆགས་བསྡད་ཡོད་དུས་ཙམ་པ། ད་ཀ་ཐོག་དང་རྫོགས་ཆེན་གཉིས་སུ་རུང་གཅིག་ནས་དབུ་བཙུགས་བྱས་ནས། ཨ་ནི་དེ་ནས་བཟུང་སྟེ་ལོ་གསུམ་གསུམ་ཟེར་བྱས་ནས་བང་བྱས་བྱས་ཕེབས་ཡ་བྱས་ན། འོ་དེའི་དགོངས་འདུན་བྱུང་བྱས་ནས། ཨ་ནི་ད་ལྟའི་རྫོགས་ཆེན་དང་ཀ་ཐོག་གཉིས་ནས་སུ་བྱས་མ་བྱས་དེ་གས་དེ་ལས་བཀའ་བློན་གནང་བྱས། ད་མཐའ་མ་དེ་ད་ད་ལྟ་ཀ་ཐོག་དགེ་རྩེ་རིན་པོ་ཆེ་ཀ་ཐོག་དང་པོ་ཕེབས། དེའི་གཞུག་ལ་རྫོགས་ཆེན་བྱས། ཨ་ནི་དེ་ནས་མར་འདུག་བྱས་བྱས་བྱེད་ཡ་ཅིག་ཐུགས་གཏན་འཁེལ་བྱེད་དུ་ཡིན་དུས། དེའི་ད་བཙན་བྱོལ་རང་གི་ནང་གི་ད་ཅིག་ཕེབས་སྟངས་གཏན་འཁེལ་བཟོས་པ་དེ་ད་དང་པོ་ར་ཅིག་རེད། གསར་པ་ར་ཅིག་རེད། ད་དེ་གས་དེ་ནང་གི་འགྱུར་བ་ར་ཅིག་རེད། འོ་འདུག་སེ་རེད། ད་དེ་གཅིག་བྱེད་དུས་ད་ལྟ་དེ་རེད། དབུ་འཛིན་དང་དབུ་ཁྲིད་ཟེར་ཡ་དེ་ཆོས་བརྒྱུད་དེ་གི་ང་རང་ཚོ་ཡིན་ན་ད་ཅིག་སྒྲིག་འཛུགས་དང་མ་སོང་ནས་གཅིག་གསུངས་པ་གི་དེ་དབུ་འཛིན་གྱི་མཚན་བཞེས་ཡ་དང་འགན་བཞེས་ཡ་དེ་རེད་མ་གཏོགས། ཡང་ག་རེ་ཟེར་དགོས་རེད། ང་རང་ཚོ་ཡིན་ན་ཚང་མ་ལོག་གི་ལས་བླ་མ་ཆགས་ཡ་དང་། ཨ་ནི་ཚང་མ་ལོག་དེའི་གི་ཅིག་ཟེར་ནས་ཆོས་ཞུ་དགོས་ཡ་དང་ཅིག་བྱས་ཟེར་ཡ་རེད་བ། དེ་འདྲའི་སྐད་ཆ་ཕལ་ཆེར་མ་རེད། ཟེར་དུས་ཁོ་ཆོས་བརྒྱུད་སོ་སོ་སོ་ལ་ཡ་དབུ་འཛིན་རེ་རེ་ཡོད་ན། དེ་བྱས་བྱས་ཨ་ནི་དེའི་ཁ་ཤས་སྔོན་མ་ནང་བཞིན་ཕེབས་ཡ་ཟེར། ཁ་ཤས་ཡ་ད་ད་ལྟ་ཕེབས་སྟངས་གསར་པའི་ཐོག་ནས་ཕེབས་ཡ་བྱས་བྱས། ད་དེ་གས་རེད། དེ་ཁོ་དུས་དང་མཐུན་པའི་གི་འགྱུར་འགྲོས་ཕྱིན་པ་དང་དེ་གས་དེ་ལེགས་པའི་རང་བཞིན་ར་ཅིག་ཆགས་ཀྱི་འདུག་བསྡད་ཡོད་རེད། ད་ད་ལྟ་བཀའ་བརྒྱུད་པ་དེ་ད་ལྟ་དབུ་འཛིན་གཅིག་དེ་ད་ལྟའི་ཐུགས་གཏན་འཁེལ་ཡོད་མ་རེད། འདི་འདྲ་ཅིག་བསྡད་བསྡད་ཡོད་རེད། ཁོང་ད་ལྟ་དགའ་ལྡན་ཁྲི་པ་ཕེབས་ཆོག་ཆོག་ར་དེ་ཁོང་ག་འདྲས་བྱས་ནས་གནང་དགོས་རེད། དགའ་ལྡན་ཁྲི་པ་ད་ཕྱིས་སུ་ཕེབས་སྟངས་གསལ་པོ་ཞེ་དྲག་རེད། ལྷག་པར་དུ་ད་ལྟ་རྒྱལ་བ་སྐུ་ཕྲེང་13པའི་སྐབས་ནས་ཡར་དགའ་ལྡན་ཁྲི་ལ་ཕེབས་སྟངས་དེ་ལ་ཅིག་ཏོག་ཙིག་གི་དོ་དམ་ར་ཅིག་ཏོག་ཙིག་ཞིབ་འཇུག་ཅིག་གནང་བྱས། གང་ལྟར་ད་ཡ་གི་དངོས་གནས་དྲང་གནས་ད་ག་རྒན་ཤོས་ར་ཅིག་བྱེད་འདུག་བྱེད་ཅིག་ཕེབས་ཡོང་བ་མ་ཡིན་པ་ཅིག་བཤད་སྒྲུབ་གཉིས་ཀ་དང་དེའི་ནང་ནས་གཙོ་བོ་དེ་ད་མཁས་པ་རང་མཁས་པ་དེ་འདྲའི་ཐོག་ནས་ཡ་དགེ་བཤེས་ལྷ་རམས་དང་ལྷ་རམས་ནང་ནས་ད་ཅིག་འོ་དེ་ཅིག་མཁས་པ་གི་ཐོག་ནས་ཡ་དགའ་ལྡན་ཁྲི་ལ་ཕེབས་ཡག་གི་བསྒྱུར་བཅོས་ཕྲན་བུ་ཅིག་རྒྱལ་བ་སྐུ་ཕྲེང་13པའི་སྐབས་ལ་བཏང་གནང་རེད། དེ་ནས་བཟུང་སྟེ་ད་དེ་ད་ལྟའི་ད་ག་རང་མ་ཉམས་རྒྱུན་འཛིན་བྱེད་ཅིག་འགྲོ་བསྡད་ཀྱི་ཡོད་རེད། དུས་ཡུན་དེ་འདྲ་གང་ཡོད་མ་རེད་པ། བརྒྱུད་རིམ་ཡོད་རེད། ད་བརྒྱུད་རིམ་དཔེར་ན་ད་དུས་ཡུན་ཅིག་ལ་དགའ་ལྡན་ཁྲི་པ་གནང་ཡག་དུས་ཡུན་བརྗོད་ར། དུས་ཡུན་དེ་འདྲ་གང་ཡོད་མ་རེད། དུས་ཡུན་ཡོད་རེད། ད་ད་ལྟའི་ཆར་ལོ་བདུན་བདུན་གནང་གི་ཡོད་རེད། ཨ་ལེ་ལགས་སོ། ད་ལྟ་བར་དུ་ལོ་བདུན་བདུན་འདུག་དམིགས་བསལ་དང་དམིགས་བསལ་དེ་འདྲ་མེད་པ་ཡིན་ན་ཁོ་ལོ་བདུན་བདུན་རང་བྱས་འདུག་ཅིག་ཕེབས་བསྡད་ཀྱི་ཡོད་རེད། དེ་བརྒྱུད་རིམ་འདི་ཁོ་དེ་རེད་ད། དགེ་བཤེས་ལྷ་རམས་ཐོན། དེའི་གཞུག་ལ་དགེ་བཤེས་ལྷ་རམས་ཐོན་དུས་གྲྭ་ཚང་དྲུག་གང་རུང་ཅིག་ནས་ཡིན་དགོས་ཀྱི་ཡོད་རེད། དེ་གའི་ཅིག་ལྷ་རམས་ཐོན་ཚར་བའི་གཞུག་ལ་རྒྱུད་པ་རྒྱུད་སྟོད་དང་རྒྱུད་སྨད་གང་རུང་ལ་ཁོ་ཕེབས་ས་དེ་སྔོན་མ་ནས་འགྲོ་སྟངས་ཅིག་ཡོད་རེད། གྲྭ་ཚང་ག་རེ་ག་རེ་རྒྱུད་པ་ག་པར་འགྲོ་གི་ཡོད་མེད་དེ་ཡོད་རེད། ཨ་ནི་རྒྱུད་པ་གཉིས་གང་རུང་ལ་ཕེབས། ཨ་ནི་རྒྱུད་པ་གཉིས་གང་རུང་ལ་ཕེབས་བྱས་ནས་ཡར་བྱས་བྱས་ནས་ད་ཅིག་ལས་སྣེ་ར་བ་དགའ་ཆེན་ཞིག་འགྲོ་བྱས། གང་ལྟར་ད་བླ་མ་དབུ་མཛད་དང་ཨ་ནི་མཁན་པོ་དེ་ཡ་གི་སྔོན་མ་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་རང་གིས་ཕྱག་རྟགས་གནང་བྱས་ཡ་འཆར་གཞི་ཕྱག་རྟགས་བྱས་བྱས་འགྲོ་བསྡད་ཡོད་རེད་བ། ཟེར་དུས་ད་ཕལ་ཆེར་བླ་མ་དབུ་མཛད་ལ་ཕྱག་རྟགས་ཐོན་ཚར་ན་ད་དེ་མཁན་པོའི་བང་ལ་སླེབས་ཚར་མཁན་ཡ་གི་མཁན་པོ་ཆགས་ངེས་པ་འདྲ་བོ་ཅིག་བྱས། ཨ་ནི་མཁན་པོ་ཟུར་འགྲོ་དུས་ཙམ་པ་རྒྱུད་གྲྭ་སྟོད་སྨད་གང་རུང་གི་མཁན་པོ་དེ་ཁོ་ལས་ཡུན་འདི་གཙང་འགྲོ་བའི་གཞུག་ལ་ད་མཁན་ཟུར་ཆགས་ཀྱི་རེད་བ། ཨ་ནི་འོ་དེ་གས་ཀྱི་རྒྱུད་གྲྭ་སྟོད་སྨད་གཉིས་ཀྱི་མཁན་པོ་ཟུར་པ་དེ་གས་དེ་ད་དགའ་ལྡན་ཁྲི་གི་བང་ནང་ལ་ཡར་སླེབས་བསྡད་ཀྱི་ཡོད་རེད། ད་ཡར་སླེབས་སྟངས་དེ་ཤར་པ་ཆོས་རྗེ་དང་བྱང་པ་ཆོས་རྗེ་ཟེར་ནས་གཉིས་འདུག་བ། དེ་སླེབས་དུས་ཙམ་པ་ཤར་པ་ཆོས་རྗེ་དེ་གཉིས་ད་གང་ལྟར་སྤེལ་བྱས་ནས་ཚབ་བྱས་ནས་འགྲོ་གི་ཡོད་རེད་ལགས། ཟེར་དུས་གང་ལྟར་རྒྱུད་སྟོད་ནས་མཁན་ཟུར་ཡིན་མཁན་གཅིག་དང་རྒྱུད་སྨད་ནས་མཁན་ཟུར་ཡིན་མཁན་གཅིག་འདུག་བྱས་བྱས་ཚབ་བྱས་བྱས་ཚབ་བྱས་ནས་ཕྱིན། བྱས་ཨ་ནི་ཚབ་བྱས་ནས་ཕྱིན་པ་ཡིན་ནའི་ད་དེ་བར་དུ་དེ་ཅིག་དགུང་ན་བགྲེས་གཞོན་དང་དགོངས་པ་རྫོགས་པ་དང་དེ་འདྲས་བྱུང་བ་ཡིན་ནའི་ད་གི་དེ་ཁོ་གཉིས་བང་རིམ་བྱེད་ཡ་དེ་རང་འཇགས་བསྡད་དགོས་རེད། མུ་མཐུད་ཨ་ནི་ཁོ་གཞོན་པ་ཞིག་ཡར་སླེབས་སྲིད་ཀྱི་ཡོད་རེད། འོ་འདུག་བྱས་བྱས་ད་མདོར་ན་དཔེར་ན་ཁ་སང་སྔོན་མ་ད་ལྟ་དགའ་ལྡན་ཁྲི་རིན་པོ་ཆེ་དགོངས་པ་གཞན་དོན་གཤེགས་པ་དེ་ཤར་པ་ཆོས་རྗེ་གནང་བྱས་ཁྲི་ལ་ཕེབས་རེད་བ། ད་ཤར་པ་ཆོས་རྗེ་གནང་བྱས་ཁྲི་ལ་ཕེབས་ཡོད་དུས་ཙམ་པ་ད་ཁྲི་ལ་ད་དུས་ཚོད་རིང་པོ་བཞུགས་མ་ཐུབ་ཅིག་དགོངས་པ་རྫོགས་རེད་བ། ད་དེའི་གཞུག་དེ་ལ་འདི་བྱང་པ་ཆོས་རྗེ་དེ་ཕེབས་རེས་ཆགས་བསྡད་ཡོད་དུས་བྱང་པ་ཆོས་རྗེ་དེ་ཁྲི་ལ་ཡར་ཕེབས་རེད་བ། ད་ལྟ་ཡར་ཁྲི་བཞེངས་བཞུགས་མཁན་དེ་བྱང་པ་ཆོས་རྗེ་ནས་བྱས་ཡར་ཕེབས་རེད་བ། ད་རྗེས་མ་གི་བང་རིམ་འདྲ་བོ་དེ་བྱས་པ་ཡིན་ན་ད་ད་ལྟ་ཤར་པ་ཆོས་རྗེ་བྱེད་དགོས་རེད་བ། འོ་འདུག་བྱས་བྱས་ནས་བར་ལམ་ད་གང་ལྟར་ བར་ལམ་ནས་བཟུང་སྟེ་ཁོ་དེ་འགྱུར་བ་མེད་པ་བྱས་ཅིག་འགྲོ་བསྡད་ཀྱི་ཡོད་རེད། ལགས་སོ། ད་དགོངས་དྲི་བ་ཞུ་ཡས་ད་འདི་འདྲ་འདྲ་ཞིག་ཡིན། ད་ཡིན་ན་འདི་ཐོག་ལ་ཡ་ཁ་སྣོན་དེ་འདྲ་གས་གསུང་ཡ་ལ་དགོངས། མཐའ་མ་དེ་ལ། ད་ཁ་སྣོན་དམིགས་བསལ་ཞུ་ཡས་གང་ཡང་མི་འདུག་ཡིན་ནའི་ད་ལྟ་ཅིག་ང་རང་ཚོ་འདི་ད་དུས་རབས་21པ་ནང་ལོགས་ལ་བྱས། ཨ་ནི་བོད་ཀྱི་ཆོས་བརྒྱུད་དེ་གཅིག་བྱེད་དུས་ཙམ་པ། ཅིག་རྐྱེན་ངན་གྲོགས་ཤར་བཟོ་འདྲ་གཅིག་བྱས་ནས་འཛམ་བུ་གླིང་ཚང་མ་ལོགས་ལ་དར་སྤེལ་ཞེ་པོ་ཅིག་ཕྱིན་བྱས། ཕན་ཐོགས་ཞེ་པོ་ཅིག་བྱས་བྱས་དེ་འདྲའི་ཆགས། གཉིས་བྱེད་དུས་ཙམ་པ་ད་དེང་སང་ཚན་རིག་དང་ག་རེ་ཡིན་ནའི་ཅིག་རྒྱུ་མཚན་དང་ཅིག་དེ་འདྲའི་ཐོག་ནས་མ་གཏོགས་ཅིག་གི་དད་པ་དང་གཅིག་པུའི་ཐོག་ནས་འགྲོ་ཡ་དེ་ཁག་པོ་ཡོད་པ་དེ་འདྲའི་ཅིག་བྱས། དེའི་སྒང་ལ་ད་བར་ལམ་ནས་ང་རང་ཚོ་གྲྭ་རྒྱུན་དེ་ག་པར་ཡིན་ས་ནས་ཏོག་ཙམ་ཉུང་རུ་ཅིག་འགྲོ་གི་ཡོད་པ་དེ་འདྲའི་བྱས་ཡོང་དུས་ཙམ་པ་ད། རིས་སུ་མ་ཆད་པའི་ཆོས་བརྒྱུད་ཚང་མའི་ནང་ལོགས་ལ་ང་ཚོ་དུ་བ་འཚམས་འདྲི་ལྟ་སྐོར་དེ་འདྲའི་འགྲོ་དུས་གོ་སྐབས་ནམ་བྱུང་ལ་འབོད་སྐུལ་ཞུ་གི་ཡོད། འབོད་སྐུལ་ཞུས་བྱས་ནས་ད་སྔོན་མ་ཡིན་ན་ཁོ་གྲྭ་པ་དང་དེ་གྲྭ་རྒྱུན་མང་པོ་དང་བན་བན་ལྷུག་ལྷུག་ཡོད་པའི་སྐབས་ལ་ད་ཁོ་མང་པོ་ཅིག་རང་བཞིན་གྱི་ཡར་ཡག་པོ་ཐོན་ཡོང་གི་ཡོད་རེད་པ། ད་ཡོང་མཁན་དེ་ཉུང་ཉུང་ཆགས་ཡོང་དུས་ཉུང་ཉུང་དེ་གས་ཚང་མ་ལོགས་ལ་སྤུས་ཚད་ལ་དང་དོད་བྱས་བྱས་ནས། ཨ་ནི་དཔེར་ན་དཔེ་ཆ་ལྟ་ན་ལྟ་མ་ལྟ་འདོད་པ་ཡིས་བཞག་བཞག་ཡ་བཟོ་འདྲ་དེ་འདྲ་མ་ཡིན་པ་བྱས་བྱས་ངེས་པར་དུ་ལྟ་ཡ་དང་། ཨ་ནི་དཔེ་ཆ་ལྟ་ཡ་དེ་སློབ་གཉེར་དེ་གས་བྱེད་ཡ་དེ་གས་དེ་ལ་སྔོན་མ་ནང་བཞིན་བྱས་མ་ཡིན་པ་བྱས་གྲྭ་ཚང་དང་དགོན་པ་དེ་ཚོས་ཏོག་ཙམ་འགན་འཁུར་བཞེས་བྱས་ནས་འཕྲོད་བསྟེན་དང་ཨ་ནི་ཅིག་གི་སློབ་གཉེར་གྱི་ཆ་རྐྱེན་དང་། ཨ་ནི་འཚོ་བའི་ཆ་རྐྱེན་དེ་གས་ད་སྙུང་གཞི་དེ་འདྲ་མ་བཞེས་ཡ་ད། དེ་འདྲས་ཀྱི་ཆ་རྐྱེན་དེ་གས་དེང་རབས་དང་མཐུན་པའི་གི་ཆ་རྐྱེན་དེ་གས་བཟང་རུ་བཏང་། ཨ་ནི་སློབ་སྦྱོང་སྤྲོད་སྟངས་དེ་གས་བྱང་བྱས་པ་ཡིན་ན་ད་ཁོ་གྲངས་ཀ་ཏོག་ཙམ་ཉུང་རུ་ཕྱིན་པ་ཡིན་ན་ག་རེ་ཡོད་པ་དེ་སྤུས་དག་པོ་ཅིག་བྱུང་པ་ཡིན་ན་ད་དེ་ཁོ་ང་དུས་ཚོད་གཅིག་ལ་བསྟན་པ་དེ་གས་དེ་མ་ཉམས་རྒྱུན་འཛིན་བྱས། གྲངས་ཀ་ཉུང་ཉུང་ཡིན་ནའི་སྤུས་ཚད་དེ་ཉམས་པ་མེད་པ་བྱས་བྱས་རྒྱུན་དུ་མར་མཐུད་བསྡད་དུས་ཙམ་པ། སྐབས་དེའི་མི་རབས་དེ་གི་ལས་འགན་དཔེ་ཡག་པོ་སྒྲུབ་ཀྱི་ཡོད་རེད་བསམ་གྱི་འདུག་བ་ལ། བྱས་ཙང་འོ་འདི་ཡིན་དུས་ད་དེ་ཚོའི་ཐོག་ལ་དབུ་འཛིན་བླ་ཆེན་སུ་ཡིན་པ་སོ་སོའི་ངོས་ནས་ཅིག་ཐུགས་འགན་གང་ཐུབ་ཐུབ་བཞེས་ཡ་དང་མར་བཀའ་སློབ་ལམ་སྟོན་གནང་ཡ་དང་འདི་གས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཡོད་པའི་མཚན་གཅིག་པོ་ཅིག་མིན་པ་བྱས་བྱས་ད་དེ་ཅིག་བྱ་བ་རེ་ཅིག་བྱེད་དགོས་རེད་པ། ཡ་དབུ་འཛིན་ཆགས་བྱས་བྱ་བ་དེ་བྱེད་དུས་ཙམ་པ་ད་བྱ་བ་དེ་སོ་སོ་སོའི་ཆོས་བརྒྱུད་དེ་གས་མ་ཉམས་རྒྱུན་འཛིན་དུས་དང་མཐུན་པ་ཅིག་ད་གནང་དགོས་ཀྱི་རེད། དེའི་ཐོག་ལ་ཐུགས་འགན་སྐྱེལ་ཡ་དོན་དག་ལ་ནི་ཁོ་ག་སོགས་རེད། སྒྲིག་འཛུགས་ར་ཅིག་ཆོས་བརྒྱུད་སོ་སོ་ལས་སྒྲིག་འཛུགས་ར་ཅིག་ད་དེ་ཡོད་ན་འོག་ནས་ད་དགོན་པ་སོ་སོ་སོ་ཧྲ་ཏག་ཏག་བྱས་ནི་སྤྱི་ཡོངས་ཐོག་ནས་ཡིན་ན་མ་ཅིག་བྱས་ནི་དེའི་ཐོག་ལ་ད་ཆོས་བརྒྱུད་ཚང་མ་མཉམ་དུ་བྱས་བྱས་སྐྱབས་མགོན་རིན་པོ་ཆེས་དབུ་ཁྲིད་པའི་ཐོག་ནས་ང་ཚོ་མཚམས་མཚམས་ཆོས་ཚོགས་ཚོགས་ཡ་ད་དེ་འདྲ་ཡོང་དུས་ད་མདོར་ན་དབུ་འཛིན་དེ་གས་དེ་རྐང་དེ། སོ་སོ་སོའི་ཆོས་བརྒྱུད་དེ་གས་མ་ཉམས་རྒྱུན་འཛིན་བྱེད་ཡ་དང་ཨ་ནི་བསྟན་པ་སྤྱིའི་ཐོག་ལ་དེ་ཐུགས་ཁུར་བཞེས་ཡ་དང་། ད་དེ་འདྲ་བྱས་ཨ་ནི་ད་ལྟ་ཆ་བཞག་གི་ན་དཔེར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཅིག་ཆོས་ཕྱོགས་ཀྱི་མཛད་པ་དང་དེ་གས་གང་ས་ཅི་ཐད་ན་ཅིག་ད་ཡ་མཉམ་འདེགས་ཞུ་ཡ་དང་ཅིག་ཡོད་རེད་པ། ད་དེ་འདྲས་ཀྱི་ཐུགས་འགན་དང་དེ་རང་བཞིན་གྱི་ཆགས་པ་བཟོ་འདྲ་ཅིག་རེད། དེ་གས་དེ་ད་ཚང་མ་ལོག་གི་ད་ལྟ་བར་དུ་ཧ་ལས་པའི་ཡག་པོ་གནང་བྱས། ཕལ་ཆེར་ད་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ཡིན་ན་འདྲ་ང་རང་ཚོ་བོད་ཀྱི་ཆོས་བརྒྱུད་དེ་གས་དེ་འདི་འདྲས་ཀྱི་ཚུར་རུག་རུག་བྱས་མཉམ་དུ་བྱས་བྱས་ནས་མཐུན་སྒྲིལ་དམ་ཟབ་བྱས་བྱས་ནས་བྱེད་ཡ་དེ་ད་བར་ལམ་དེ་དེང་སང་ནང་བཞིན་ར་ཅིག་ད་ཁག་པོ་ཞེ་དྲག་ཡིན་གྱི་རེད་པ། བྱས་ཙང་ད་དེ་མུ་མཐུད་གནས་ཡ་ད་ད་ལྟའི་ཡར་རྒྱས་གོང་འཕེལ་བཏང་ཡ། དེ་གས་དེ་ད་ཆོས་བརྒྱུད་སོ་སོའི་ངོས་ནས་ཅིག་དེ་མཉམ་འདེགས་ར་ཅིག་མ་བྱུང་བ་ཡིན་ན་ད་སྒང་ནས་ཅིག་གི་ང་ཚོ་གཞུང་གི་སྒྲིག་འཛུགས་གཅིག་པོ་གཅིག་གི་ཐོག་ནས་ཅིག་བྱེད་དགོས་གསུང་ཡ་ད་སྐུ་མདུན་གཅིག་པོ་ཐོག་ནས་ད་བཀའ་སློབ་ལམ་སྟོན་རྐྱང་རྐྱང་གནང་ནས་ཁོ་ཏོག་ཙམ་ཁག་པོ་རེད་པ། འོ་དེ་ཡིན་དུས་དེ་ཚོའི་ཐོག་ལ་ཨ་ནི་དབུ་འཛིན་རྣམ་པ་དེ་གས་དེ་ཐུགས་འགན་ཆེན་པོ་ཞེ་པོ་ཅིག་དེ་ཆགས་ཀྱི་ཡོད་རེད། ཟེར་དུས་ཕལ་ཆེར་ལོ་དུས་ལོ་དུས་བཟོ་ཡ་དེ་ཁོ་འགན་ར་དེ་མང་པོ་ཆེན་པོ་བཞེས་དགོས་ཀྱི་ཡོད་དུས་ནི་དེ་འདྲ་རེད་པ། ལགས་སོ། ཐུགས་རྗེ་གནང་། དེ་འདྲ་ར་ཅིག་ཡིན། ཐུགས་རྗེ་གནང་། ལགས་སོ། ཚབ་དེ་ནས་ད་དེ་རིང་གི་ང་ཚོའི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་གནད་དོན་འདི་གཅིག་ཆོས་བརྒྱུད་ཆེ་ཁག་དང་གཡུང་དྲུང་བོན་དང་བཅས་པའི་གི་དབུ་ཁྲིད་བླ་ཆེན་དང་ཨ་ནི་གཅིག་དབུ་འཛིན་འདི་གདམ་སྟངས་ག་འདྲས་གནང་གི་ཡོད་མེད་འདིའི་ཐོག་ལ་ཡ། བོད་མིའི་སྒྲིག་འཛུགས་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ལ་ཡ་འདུག་སེ་བཅར་འདྲི་ཞུས་པ་ཡིན། ཁོང་ཐུགས་རྗེ་གནང་།